གནང་མཁན་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་གི་རིས་ཀྱི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པ་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་4པའི་ཕྱི་ཚེས་17དང་རེས་གཟའ་སྤེན་པ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡས་འདི་དབྱིན་ཡུལ་ནས་བཟོས་བཞག་མཁན་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཀོ་ཝིཌ་ཤིལ་ཌི། ད་བོད་སྐད་ཀྱི་ཐོག་ནས་ཞུ་བ་ཡིན་ན་ཀོ་ཝིཌ་ཟེར་དུས་ཙམ་པ་ལ་ཏོག་དབྱིབས་རིམས་ནད་ཁོ་རང་བྱས། ཤིལ་ཌི་ཟེར་དུས་ཙམ་པ་ལ་མདུང་དང་ཕུབ་ཀྱི་ཕུབ་དེ་རེད། དེ་ཡིན་དུས་ཙམ་པ་ལ་ཏོག་དབྱིབས་མགོ་ཕུབ་ཟེར་ནས་ཞུས་ན་འགྲིག་འདུག་རེད་བ། འོང་དེ་རེད། ད་ཏོག་དབྱིབས་མགོ་ཕུབ་སྔོན་འགོག་སྨན་ཁབ་འདི་གཉིས་བརྒྱབ་པའི་རྗེས་ལ། ད་ལྟའི་ཆ་ལ་ད་ཉེ་བའི་ཆ་ལ་གནས་ཚུལ་རིམ་པས་ཐོན་བཞིན་པའི་གནས་ཚུལ་དེ་ཡུ་རོབ་ཁུལ་ནས་ཁྲག་རྡོག་རྡོག་ཆགས་ཡག་གི་གཟུགས་པོའི་ནང་ལ་ཁྲག་རྡོག་རྡོག་ཆགས་ནས་ཤི་རྐྱེན་ཅིག་བྱུང་གི་འདུག་རེད་བ། ཡང་དེ་ལས་ལྡོག་སྟེ་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་གཉིས་བརྒྱབ་ནས་ཕན་ནུས་ག་གེ་ཙམ་ཅིག་ཐོན་གྱི་འདུག་དང་མི་འདུག་ཟེར་ཡག་གི་ཡང་ཅིག་བཟང་ངན་ཕྱོགས་ཀྱི་གནས་ཚུལ་ཅིག་ཡང་རིམ་པས་ཐོན་ཡོང་གི། དེ་ཡིན་དུས་ཙམ་པ་ལ་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ཉེ་བའི་ཆ་ལ་ལྷན་རྒྱས་མང་པོ་ཞེ་པོ་ཅིག་གིས་སྒེར་ལ་འབྲེལ་བ་བྱས་ནས་དོགས་འདྲི་དང་བཀའ་འདྲི་མང་པོ་ཞེ་པོ་ཅིག་གནང་ཤག་ནི་ལན་ཚང་མ་དེབ་ཅིག་ལ་ཐེབས་ཡག་གི་རེ་བ་དང་བཅས་དེ་རིང་གི་ལེ་ཚན་འདི་གོ་སྒྲིག་ཞུས་པ་ཡིན། སྤྱིའི་ཆ་ནས་དབྱིན་ཡུལ་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་གཉིས་བརྒྱབ་ནས་ཉེ་བའི་ཆ་ལ་ཡིན་པ་ཡིན་ན་ཁྲག་རྡོག་རྡོག་ཆགས་ནས་ཤི་རྐྱེན་གྱི་གནས་ཚུལ་ཅིག་རིམ་པས་ཐོན་བཞིན་པ་འདི་རེད། ད་འདི་ཐོན་བཞག་རྒྱུ་འདི་ཡིན་པ་ཡིན་ན་ནི། འདི་སྔོན་ལ་ཡིན་པ་ཡིན་ན་ནི་འདི་དང་འབྲེལ་བ་འདུག་དང་མི་འདུག་ཟེར་ནས་དོགས་པ་ཡོད་མ་ཡོད་ཀྱི་སྐད་ཆ་ཅིག་བྱུང་བ་རེད། ལྷག་པར་དུ་ཡུ་རོབ་ཀྱི་EMAཟེར་གྱི་འདུག་བ། ཡུ་རོབ་ཀྱི་སྨན་རྫས་ལྷན་ཚོགས་ཟེར་ནས་མི་འདུག་སྨན་རྫས་དོ་དམ་ལྷན་ཚོགས་ཟེར་ནས་མི་འདུག་ད་ཁོ་རང་ཚོའི་ཞིབ་འཇུག་ཚན་ཁག་གིས་འདི་སྔོན་ལ་ཡིན་པ་ཡིན་ན་ནི་གནས་ཚུལ་དེ་འདྲས་ཅིག་བྱུང་གི་འདུག་ཟེར་ནས་ནོར་ཝེ་ནང་ལོགས་གནས་ཚུལ་འདི་ལྷག་ལྷན་རྒྱས་ལ་འདི་སྔོན་ལ་ག་རེ་ཟེར་དགོས་རེད། གཟིགས་འབུལ་ཞུས་ཟིན་པ་ནང་བཞིན་རེད། ད་གནས་ཚུལ་དེ་འདྲས་ཅིག་བྱུང་གི་འདུག་ད་གནས་ཚུལ་འདི་བྱུང་པའི་རྗེས་ལ་ཤི་རྐྱེན་འདི་དང་ཁྲག་རྡོག་རྡོག་ཆགས་ནས་མི་ཤི་བའི་རྐྱེན་འདི་དང་ཐད་ཀར་དབྱིན་ཡུལ་ནས་བཟོས་བཞག་ཡོད་ཏོག་དབྱིབས་སྔོན་འགོག་སྨན་ཁབ་འདིའི་བར་ལ་འབྲེལ་བ་འདུག་དང་མི་འདུག་ཟེར་ཡ་དེ་གསལ་པོ་ཆགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཁོ་ཚོས་སྐབས་དེ་དུས་སྔོན་འགོག་སྨན་ཁབ་འདི་བདེ་འཇགས་རེད་ཤག་ཟེར་ནས་ཡོངས་ཁྱབ་བྱས་པ་རེད། མུ་མཐུད་ནས་བརྒྱབ་ན་འགྲིག་གི་འདུག་འདི་བར་གྱི་འབྲེལ་བ་ཡོད་དང་མེད་ཟེར་ཡ་དེ་ད་ལྟ་གསལ་པོ་ཆགས་ཀྱི་མི་འདུག་ཟེར་ནས་ཡོངས་ཁྱབ་གནང་བ་རེད། ད་རིམ་པས་ཁོ་རང་ཚོས་ཞིབ་འཇུག་བྱེད་ཀྱི་བྱས་ནས་ཉེ་བའི་ཆར་ད་བདུན་ཕྲག་འདིའི་ནང་ལོགས་གནས་ཚུལ་གཏན་འཁེལ་ནས་བརྗོད་པ་ཡིན་པ་ཡིན་ན་ནི། ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་དང་ཁྲག་རྡོག་རྡོག་ཆགས་ནས་ཤི་རྐྱེན་གྱི་གནས་ཚུལ་འདི་གཉིས་བར་འབྲེལ་བ་འདུག་ཡིན་པ་ཡིན་ན་ལས་ཉེན་ཚབས་འདི་ཧ་ཅང་གི་ཉུང་ཉུང་རེད་ཤག་ཟེར་ནས་ཡོངས་ཁྱབ་གནང་བ་རེད། ད་ཁོ་རང་ཚོས་ཉེན་ཚབས་འདི་ག་གེ་ཙམ་ཅིག་ཡོད་དང་མེད་ཟེར་ཡ་གི་ཚད་བརྒྱབ་པ་དེ་ཡིན་པ་ཡིན་ན་ནི། མི་འབུམ་གཅིག་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་གཉིས་བརྒྱབ་པ་ཡིན་པ་ཡིན་ན་ནི་མི་གཅིག་ལ་ཨ་ནི་ཤི་རྐྱེན་འདི་གཉིས་འཕྲད་པའི་ནས་འཕྲད་སྲིད་པའི་ད་གནས་ཚུལ་འདུག་ཉེན་ཁ་འདུག་ཟེར་ནས་གསུངས་བསྡད་ཡ་གི་གནས་ཚུལ་འདི་རེད། གཉིས་ནས་ད་གནས་ཚུལ་འདི་དང་འབྲེལ་བ་ཡོད་རྒྱུ་སྒང་ལ་བསྐྱར་ཞིབ་གནང་མཁན་དབྱིན་ཡུལ་ཁོ་རང་ཚོའི་ཨ་ནི་འདི་ཡོད་རེད་པ། སྨན་རྫས་དོ་དམ་ལྷན་ཁང་ཁོ་རང་ཚོའི་འདི་རེད། Medicine and Healthcare Product Regulatory ཨ་ནི་Agency ཟེར་ནས་ད་འདི་ཨ་རི་གི་FDAདང་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད། ད་ཁོ་རང་ཚོས་གསུང་ཡ་བྱས་པ་ཡིན་པ་ཡིན་ན་ནི་འདི་གི་ཉེན་ཚབས་འདི་ཧ་ཅང་ཆུང་ཆུང་རེད་ཤག་ཁྱོན་བསྡོམས་པའི་མི་འབུམ་གཉིས་དང་ཁྲི་ལྔ་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་གཉིས་བརྒྱབ་པ་ཡིན་པ་ཡིན་ན་འདིའི་ནང་ལོགས་ནས་མི་གཅིག་ལ་ཁྲག་རྡོག་རྡོག་ཆགས་པའི་དཀའ་ངལ་འདིའི་འོག་ནས་ཤི་རྐྱེན་འཕྲད་སྲིད་པའི་ཉེན་ཁ་ཡོད་སྲིད་པ་རེད་ཟེར་ནས་འོ་འདི་འདྲ་བྱས་ནས་ཁོ་རང་ཚོས་གསུངས་བསྡད་ཀྱི། དེ་ཡིན་དུས་ཙམ་པ་ལ་ང་རང་ཚོའི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་གཉིས་རེད་བ། དབྱིན་ཡུལ་ནས་བཟོས་བཞག་ཡོད་ཀྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་གཉིས་དང་འབྲེལ་ནས་ཁྲག་རྡོག་རྡོག་ཆགས་ནས་ཨ་ནི་མི་ག་རེ་ཟེར་དགོས་རེད། ཚེ་སྲོག་ཤོར་བའི་དཀའ་ངལ་བྱུང་བ་འདི་ཡིན་པ་ཡིན་ན་ཧ་ཅང་གི་ཆུང་ཆུང་ནང་གི་ཆུང་ཆུང་གི་གནས་སྟངས་ཆགས་བསྡད་ཡ་རེད། ལྷག་པར་དུ་མི་གི་ཚེ་སྲོག་ཤོར་བའི་ད་ག་རེ་ཟེར་དགོས་རེད། ཤི་རྐྱེན་འདྲ་མ་འདྲ་མང་པོ་ཞིག་བྱུང་གི་ཡོད་རེད་བ། རླངས་འཁོར་གདོང་ཐུག་རྒྱག་ཡ་རེད། ཆུའི་ནང་ལ་ཐིམ་པ་ལ་སོགས་པ་ཅིག་ད་གནས་ཚུལ་འདྲ་མ་འདྲ་མང་པོ་ཞིག་བྱུང་ཡོད་རེད་བ། འདི་ཚོ་དང་ཚང་མ་དང་བསྡུར་བ་ཡིན་པ་ཡིན་ན་ནི་ཧ་ཅང་ཆུང་ཆུང་རེད་ཤག་དེ་ཡིན་དུས་ཙམ་པ་ལ་ད་ལྟའི་ཆ་ལ་ཡིན་པ་ནི་རྒྱལ་ཁབ་100ལྷག་ཅིག་ནང་ལོགས་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་ཉིད་བརྒྱབ་བཞིན་པ་རེད། ཚང་མས་མུ་མཐུད་ནས་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་བརྒྱབ་ན་འགྲིག་གི་ཡོད། ཨ་ནི་བརྒྱབ་དགོས་ཀྱི་རེད་ཟེར་ནས་ཨ་ནི་བཀའ་ཁྱབ་གནང་ཡ་རེད། ད་ག་ནང་བཞིན་གྱི་ཁྱབ་བསྒྲགས་གནང་ཡ་དང་བརྒྱུད་སྤེལ་གནང་ཡ་གི་གནས་སྟངས་ཆགས་བསྡད་ཀྱི། འོན་ཀྱང་ད་བདུན་ཕྲག་འདིའི་གི་རེས་གཟའ་ལྷག་པའི་ཉིན་གྱི་གནས་ཚུལ་ཐོན་གསལ་ལྟར་བ་ཡིན་པ་ཡིན་ན་ཌེན་མཱག་ནང་གི་གནས་ཚུལ་རེད། ཌེན་མཱག་གཞུང་གིས་དེ་སྔོན་ལ་ཡིན་པ་ཡིན་ན་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་ཉིད་གནས་སྐབས་རིང་ག་ལ་ཨ་ནི་མཚམས་འཇོག་བྱས་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འོན་ཀྱང་རེས་གཟའ་ལྷག་པའི་ཉིན་ཀ་ལ་ད་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཉིད་ཌེན་མཱག་ནང་ལ་རྩ་བ་ཉིད་ནས་བརྒྱབ་ཆོག་གི་མེད་ཟེར་ནས་ཨ་ནི་བཀག་སྡོམ་བྱས་བསྡད་ཡ་གནས་ཚུལ་ཐོན་བསྡད་ཀྱི། ད་ཁོང་ཚོས་གནས་ཚུལ་ག་རེ་ཟེར་དགོས་རེད། འགྲེལ་བརྗོད་གནང་བའི་སྐབས་སུ་ད་གསར་འགོད་གསལ་བསྒྲགས་ཀྱི་འགྲེལ་བརྗོད་གནང་བའི་སྐབས་སུ་ཡིན་པ་ཡིན་ན་ནི། སྔོན་འགོག་འདི་ཉིད་དང་འབྲེལ་བའི་ཉེན་ཚབས་ཧ་ཅང་ཆུང་ཆུང་ཡིན་པ་དངོས་ཡོད་རེད། འོན་ཀྱང་ང་ཚོས་ཉེན་ཚབས་འདི་ཉིད་ལ་འཇིགས་ཤིང་ང་ཚོ་རྒྱལ་ཁབ་ནང་དུ་སྔོན་འགོག་སྨན་ཁབ་འདི་ཉིད་གནས་སྐབས་བཀག་སྡོམ་ནས་ད་ཕན་དངོས་སུ་བཀག་སྡོམ་བྱ་རྒྱུ་ཡིན་ཟེར་ནས་འདུག་ཟེར་ནས་གསུངས་བསྡད་ཡ་གི་གནས་སྟངས་ཆགས་ཀྱི། དེ་ནས་སྤྱིའི་ཆ་ནས་ད་ང་རང་ཚོས་འདི་གི་དཀའ་ངལ་འདི་གི་ཤི་རྐྱེན་འཕྲད་ཡ་རེད། ཁྲག་རྡོག་རྡོག་ཆགས་ཡ་གི་དཀའ་ངལ་འདི་སུ་ལ་འཕྲད་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། འོ་འདི་གི་གནས་སྟངས་འདི་རེད། གནས་སྟངས་འདི་ཡིན་པ་ཡིན་ན་ལོ་50མན་ལ་གནས་སྟངས་འདིའི་དཀའ་ངལ་འཕྲད་བསྡད་ཡ་གི་ཞིབ་འཇུག་གི་གྲུབ་དོན་ཟེར་ནས་མི་འདུག་སྙན་ཐོ་ཅིག་རིམ་པས་གསལ་བསྡད་ཀྱི། དེ་ཡིན་དུས་ཙམ་པ་ལ་ད་ལྟའི་ཆ་ལ་འཇར་མ་ནི་རེད། ནེ་དར་ལེན་རེད། ཧྥི་ལི་ཕིན་རེད། པོར་ཅུ་གལ་རེད། སི་པེན་རེད། རྒྱལ་ཁབ་དེ་དག་གི་ད་ལོ་60ཡན་ལ་མ་གཏོགས་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་ཉིད་བརྒྱབ་ཆོག་གི་མེད་རྒྱུ་བཟོས་བཞག་རྒྱུ་གི་གནས་སྟངས་ཐོན་བསྡད་ཀྱི་ལ། ཁེ་ན་ཌ་དང་ཧྥ་རན་སི་ཡིན་པ་ཡིན་ན་ནི་ལོ་55ཡན་ལ་ ཨ་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་གཉིས་བརྒྱབ་ཆོག་པ་ལས་དེ་མེད་སྟབས་ལ་བརྒྱབ་ཆོག་གི་མེད། ད་ག་ནང་བཞིན་ཨོ་སི་ཀྲོ་ལི་ཡ་ཡིན་པ་ཡིན་ན་ནི་ལོ་50་ཡན་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་གཉིས་བརྒྱབ་པ་ལས་ལོ་50་མན་སྟབས་ལ་བརྒྱབ་ཆོག་གི་མེད། སྦེལ་ཇམ་ཡིན་པ་ཡིན་ན་ནི་ལོ་56་ཡན་སྟབས་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་བརྒྱབ་ཆོག་པ་ལས་དེ་མན་སྟབས་ལ་བརྒྱབ་ཆོག་གི་མེད་ཟེར་ནས་ཡོངས་ཁྱབ་ཀྱི་དྲིལ་བསྒྲགས་ཟེར་ན་མི་འདུག་བཀའ་ཁྱབ་འདུག་ཟེར་ནས་སྤེལ་བསྡད་ཡ་གི་གནས་སྟངས་རེད་ཤག་ད་འདི་བྱས། ད་ང་རང་ཚོའི་ཏོག་དབྱིབས་སྔོན་འགོག་དབྱིན་ཡུལ་ནས་བཟོས་བཞག་ཡོད་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་གཉིས་ད་ལྟའི་ཆ་ལ་ཡིན་པ་ན་འཛམ་བུ་གླིང་འདི་ནང་ལོགས་ལ་ཡོངས་ཁྱབ་ཆེ་ཤོས་འགྲོ་བསྡད་ཡ་རེད། ཤུགས་ཆེ་ཤོས་ཁྱབ་སྤེལ་འགྲོ་བཞིན་པའི་ད་སྐད་གྲགས་ཆེ་ཤོས་འདྲ་བོ་དེ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་འདི་གི་ཕན་ནུས་ག་གེ་ཙམ་ཞིག་ཐོན་གྱི་ཡོད་རེད། ལྷག་པར་དུ་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་རྒྱ་གར་ནང་ལ་བཞུགས་བཞག་ཡོད་བོད་པའི་སྤྱི་ཚོགས་རེད། ལྷག་པར་དུ་དབྱིན་ཡུལ་དང་ཕྱི་རྒྱལ་ཁག་ལ་ཡོད་རྒྱུ་ཡིན་པ་ཡིན་ན་ནི་མང་པོ་ཞེ་པོ་ཅིག་ཡུ་རོབ་ཁག་ལ་རེད། ད་ཨ་རི་ནང་ལོགས་ཡིན་པ་ཡིན་ན་ནི་ཕའི་ཛར་ཤུགས་ཆེན་པོ་འགྲོ་གི་ཡོད་རེད་བ། ད་ཡུ་རོབ་ནང་རེད། རྒྱ་གར་ལ་རེད། འདི་ད་ཚང་དབྱིན་ཡུལ་ནང་ལ་ཡོད་བཞག་ཡོད་འདི་ཚོ་ཚང་མ་འདྲ་བོ་ཅིག་ཡིན་པ་ཡིན་ན་ནི་ད་ལྟ་དབྱིན་ཡུལ་ནས་བཟོས་བཞག་ཡོད་ཀྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་གཉིས་ག་རེ་ཟེར་བ་བརྒྱབ་དང་རྒྱབ་མུས་ཡིན་པའི་གནས་སྟངས་རེད། ལྷག་པར་དུ་ལོ་45་ཡན་ལོ་40་ཡན་འདབ་ཡིན་པ་ཡིན་ན་ནི་ཕལ་མོ་ཆེ་ད་སོ་སོའི་འདོད་པ་ཡོད་རྒྱུ་ཡིན་པ་ཡིན་ན་ནི་བརྒྱབ་ཚར་བའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་གི་ཕན་ནུས་ག་གེ་ཙམ་ཞིག་འདུག་དང་མི་འདུག་ཟེར་གྱི་བཀའ་མོལ་དེ་རེད། ད་འདི་ཡིན་དུས་ཙམ་པ་ལ་ད་འདི་སྔོན་འགོག་སྨན་ཁབ་གཞན་པ་ཅིག་དང་བསྡུར་དགོས་ཀྱི་ཡོད་རེད་བ། ད་ཉེ་བའི་ཆར་ལ་རྒྱ་ནག་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཡིན་པ་ཡིན་ན་ནི་ཁོ་རང་ཚོས་ཁས་ལེན་བྱས་ནས་ཕན་ནུས་དེ་གས་ཐོན་གྱི་མི་འདུག་ཟེར་ནས་གསལ་བསྒྲགས་སྤེལ་བ་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་འཛམ་བུ་གླིང་ནང་ལ་ཡག་ཤོས་འདི་དབྱིན་ཡུལ་ནས་བཟོས་བཞག་རྒྱུ་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་དང་ཨ་རི་ནས་ཕའི་ཛར་གྱིས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་གཉིས་ཆགས་བསྡད་ཡོད་རེད། ད་འདི་གཉིས་ཆགས་བསྡད་དུས་ཙམ་པ་ལ་ཁོ་གཉིས་བསྡུར་དགོས་ཡའི་གནས་སྟངས་ཆགས་ཀྱི་ཡོད་རེད་བ། ད་ཁོ་གཉིས་བསྡུར་བ་ཡིན་པ་ཡིན་ན་ནི། ཏོག་དབྱིབས་སྔོན་འགོག་སྨན་ཁབ་ཀྱི་ཁབ་དང་པོ་དེ་བརྒྱབ་པས་རེད་བ། བདུན་ཕྲག་གཅིག་ནས་ད་བདུན་ཕྲག་གཅིག་ནས་གཉིས་བར་གྱི་ཨ་ནི་ཕན་ནུས་དེ་དང་བསྡུར་བ་ཡིན་པ་ཡིན་ན་ཕན་ནུས་དེ་བསྡུར་བ་ཡིན་པ་ཡིན་ན་ནི། བདུན་ཕྲག་གཅིག་ནས་གཉིས་བར་ལ་ཕའི་ཛར་ནས་ཨ་རི་གི་ཕའི་ཛར་གྱིས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་གི་ཕན་ནུས་དེ་བརྒྱ་ཆ་38་ཟིན་བསྡད་ཀྱི་གནས་སྟངས་རེད་ཤག་དབྱིན་ཡུལ་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་ད་བདུན་ཕྲག་གཅིག་ནས་བདུན་ཕྲག་གཉིས་བར་གྱི་ཕན་ནུས་དེ་ཡིན་པ་ཡིན་ན་ནི་བརྒྱ་ཆ་70་ཐམ་པ་ཟིན་བསྡད་ཀྱི་གནས་སྟངས་ཆགས་བསྡད་ཡོད། དེ་ནས་གཅིག་རིམ་པས་ད་བདུན་ཕྲག་གཉིས་གསུམ་ཕར་བསྡད་ནས་ཟླ་བ་གཅིག་ནས་རེད་བ། ཉི་མ་30་ནས་ཉི་མ་45་བར་གྱི་ཕན་ནུས་དེ་བསྡུར་བ་ཡིན་པ་ཡིན་ན་ནི་ཨ་རི་གི་ཕའི་ཛར་གྱིས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེའི་ཕན་ནུས་དེ་བརྒྱ་ཆ་85་ཟིན་བསྡད་ཀྱི་གནས་སྟངས་རེད་ཤག་ལ། དབྱིན་ཡུལ་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེའི་ཕན་ནུས་དེ་བརྒྱ་ཆ་94་ཟིན་བསྡད་ཀྱི་གནས་སྟངས་ཆགས་བསྡད་ཀྱི། འོ་འདི་རེད་ཤག་དེ་ཡིན་དུས་ཙམ་པ་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་རྣམ་པ་ཚོ་ལ་ཡིན་པ་ཡིན་ན་ནི་ལྷག་པར་དུ་ཧ་ཅང་གི་ཕན་ནུས་ཡག་པོ་ཐོན་བསྡད་ཡས་ཀྱི་དངོས་ཡོད་གནས་སྟངས་གཅིག་ཆགས་བསྡད་ཀྱི་ཟེར་ནས་ཞུ་ཡས། ད་འདི་གཏམ་བཟང་ཟེར་ནས་མི་འདུག་བཟང་ངན་ཕྱོགས་ཀྱི་གནས་སྟངས་འདི་རེད། ད་ཡིན་པ་ཡིན་ན་ལས་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་གཉིས་ཏོག་དབྱིབས་སྔོན་འགོག་ད་ལྟའི་དབྱིན་ཡུལ་ནས་བཟོས་བཞག་ཡོད་ཏོག་དབྱིབས་སྔོན་འགོག་སྨན་ཁབ་དང་པོ་འདི་དང་གཉིས་པ་འདི་གཉིས་ཀ་སྔ་ཕྱི་གཉིས་ཀ་བརྒྱབ་ཟིན་པའི་རྗེས་ལ་ད་དུང་ཡང་ཏོག་དབྱིབས་རིམས་ནད་ཕོག་བསྡད་ཡས་ཀྱི་གནས་སྟངས་ད་ཉེ་བའི་ཆར་ལ་མུམ་བྷའི་གྲོང་ཁྱེར་ནང་ནས་ཨེམ་ཆི་ཅིག་ལ་འདུག་བྱས་ནས་ཐོན་བསྡད་ཡོད་ཀྱི་གནས་སྟངས་ཐོན་པ་རེད། ད་འདིའི་རིགས་ཡིན་པ་ཡིན་ན་ནི་ད་ང་རང་ཚོས་གསལ་པོ་ག་རེ་ཆགས་དགོས་ཀྱི་ཡོད་རེད་ཟེར་ནས་ཞུས་པས། ཏོག་དབྱིབས་སྔོན་འགོག་སྨན་ཁབ་གཉིས་ཀ་བརྒྱབ་ཟིན་པ་ཡིན་ན་ཡང་། ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་བརྒྱ་ཆ་100་ཐམ་པ་བཀག་སྡོམ་ཐུབ་ཀྱི་མེད་པ་དེ་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ལ་མུ་མཐུད་ནས་གཟབ་གཟབ་གནང་དགོས་ཡ་གནད་དོན་རེད། ཕྱོགས་ཀུན་ནས་སོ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 ་ལ་དོ་ཁུར་རེད། ཨ་ནི་སོ་སོའི་གཉེན་ཉེ་དུ་དང་ཁྱིམ་མཚེས་དང་ད་རིམ་པས་བྱས་ནས་ཚོགས་སྡེ་དང་སྤྱི་ཚོགས་ཁྱོན་ཡོངས་ལ་འདུག་བྱས་ནས་ག་རེ་ཟེར་དགོས་རེད། འགན་འཁུར་ཟེར་ནས་མི་འདུག་ཨ་ནི་སོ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 འི་རང་འགན་རང་འཁུར་ཨ་ནི་ཐོག་ནས་སྤྱི་ཚོགས་ལ་བསམ་བློ་བཏང་དགོས་ཡ་གི་གནས་སྟངས་དེ་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། སླད་དེ་རིང་གི་ལེ་ཚན་འདི་ཞུ་མཚམས་ད་ག་རང་བཞག་གཤམ་ནས་བརྡ་ཁྱབ་ཀྱི་ཁོངས་ནས་ལྷན་རྒྱས་ལ་དྲ་རྒྱ་གསར་པ་ཅིག་འདུག་ཟེར་ནས་ངོ་སྤྲོད་ཞུ་ཡ་ཡོད། དྲ་རྒྱ་འདི་ཡིན་པ་ཡིན་ན་ནི་རང་ཅག་ཁ་བ་རི་པ་རྣམས་ཀྱི་ད་གཅེས་ནོར་གཅིག་པུ་ཟེར་ནས་མི་འདུག་རེད་བ། སྒོ་ངའི་ནང་གི་གསེར་རི་ཟེར་ནས་མི་འདུག་རིག་གཞུང་གི་སྙིང་པོ་འདི་ནང་དོན་རིག་པ་ཆགས་བསྡད་ཡ་དེ་ག་རེ་ཟེར་དགོས་རེད། ཡོངས་གྲགས་རྩོད་མེད་ཅིག་ཆགས་བསྡད་ཡོད་རེད། ད་འདི་དང་འབྲེལ་བ་ཡོད་རྒྱུ་གི་དྲ་རྒྱ་གསར་པ་ཅིག་འདི་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ཨ་ནི་སྟེགས་བུ་ཟེར་ནས་མི་འདུག་གླེང་སྟེགས་གཅིག་ཏུ་གྱུར་པའི་དྲ་རྒྱ་གསར་པ་གལ་ཆེན་ཅིག་འདུག་ཟེར་ནས་ངོ་སྤྲོད་ཞུ་ཡ་ཡོད་པས་ལྷན་རྒྱས་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ལྷན་རྒྱས་ཚང་མ་ཁམས་བཟང་། ད་གོང་ཞུས་པ་ནང་བཞིན་ཅན་ལྷན་རྒྱས་ལ་ངོ་སྤྲོད་ཞུ་ཡ་གི་དྲ་རྒྱ་འདིའི་མིང་ལ་ནང་ཆོས་དང་ཚན་རིག་གླེང་སྟེགས་ཟེར་ནས་ཞུ་གི་ཡོད་རེད། དབྱིན་ཡིག་ནས་Science and Buddhism ཨ་ནི་Platform ཟེར་ནས་འདུག་ཞུ་གི་ཡོད་རེད། ད་ལས་འཆར་འདི་དྲ་རྒྱའི་ངོ་བོར་བསྒྱུར་ཡས་འདི་ན་ནིང་ཕྱི་ལོ་2020་ཕྱི་ཟླ་12་པའི་ཚེས་10་ཨ་ནི་༸གོང་ས་མཆོག་ལ་འཛམ་གླིང་ཞི་བདེའི་གཟེངས་རྟགས་ཕུལ་བའི་ཉིན་མོ་ལ་འདུག་ཟེར་ནས་དངོས་སུ་བསྒྱུར་ནས་སྒོ་འབྱེད་གནང་བཞག་ཡོད་ཅིག་རེད། འོན་ཀྱང་ཨ་ནི་ལས་འཆར་འདི་དྲ་རྒྱའི་ངོ་བོར་ཚུར་མ་བསྒྱུར་བའི་སྔོན་ལ་ཨ་ནི་སྐད་འཕྲིན་གྱི་ཚོགས་པ་རེད། ད་ནང་བཞིན་འཕྲིན་སྟེགས་ལ་སོགས་པ་བརྒྱུད་ནས་འདས་པའི་ད་ལོ་10་ཙམ་ཅིག་རིང་ག་ལ་དགེ་བཤེས་འབྱོར་ཆོས་ལགས་ཀྱིས་ད་འདི་ལས་འཆར་འདི་དབུ་བརྙེས་མཁན་དགེ་བཤེས་འབྱོར་ཆོས་ལགས་ཨུ་རུ་སུར་བཞུགས་ཀྱི་ཡོད་རེད་བ། དགེ་བཤེས་འབྱོར་ཆོས་ལགས་ཀྱིས་འདུག་བྱས་ནས་འགན་འཁྱེར་ནས་རེད་བ། ཨ་ནི་བོད་ཕྱི་ནང་གཉིས་ཀྱི་མཁས་དབང་མང་པོ་ཞེ་པོ་ཅིག་གིས་ཨ་ནི་སློབ་ཁྲིད་རེད། ད་ག་ནང་བཞིན་གྱི་བཀའ་སློབ་ལ་སོགས་པ་དྲ་སྒམ་ཁྱོན་བསྡོམས་པའི་ཁྲི་ཚོ་བརྒལ་བ་འདུག་བྱས་ནས་ཨ་ནི་བཟོ་སྐྲུན་ཞུས་ནས་ཨ་ནི་འགྲེམས་སྤེལ་བྱེད་དང་བྱེད་མུས་རེད་ཤག་ད་མཐའ་མའི་དེ་ལ་ག་རེ་ཟེར་དགོས་རེད། དཀའ་ལས་འདི་གས་བརྒྱབ་བཞག་རྒྱུ་རེད། ཨ་ནི་ཤེས་བྱའི་བང་མཛོད་ཟེར་ནས་མི་འདུག་ནོར་བུའི་གཏེར་མཛོད་ཟེར་ནས་མི་འདུག་རེད་བ། འདི་ཚུར་ཅིག་ཨ་ནི་རྒྱུན་རིང་པོ་དང་ཡུན་བསྲིང་ཡ་ཨ་ནི་འདི་ལས་གཞི་རྒྱ་ཆེ་བ་ལ་ཕན་ཐོགས་ཡོང་ཡ་གི་ཆེད་དུ་དྲ་རྒྱའི་ལས་འཆར་འདི་འདུག་བྱས་ནས་དགེ་བཤེས་ལགས་ཀྱིས་འགོ་བརྩམས་པ་རེད། ཨ་ནི་ ད་ལྟ་རུ་ཆ་བཞག་པ་ཡིན་པ་ཡིན་ན་ནི་དྲ་རྒྱ་འདི་གི་ག་རེ་ཟེར་དགོས་རེད། ལས་འགན་འཁུར་མཁན་འབྱོར་བ་བདག་གཉེར་དང་ལས་འགན་འཁུར་མཁན་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ནི་སྐབས་དང་པོའི་རྒྱུན་ལས་དེ་ཚོགས་གཙོ་དགེ་བཤེས་ཇོར་ཇོ་ལགས་བྱས། དྲུང་ཡིག་བསོད་ནམས་དབང་ལྡན་ལགས་བྱས། དངུལ་གཉེར་དབང་ཕྱུག་ལགས་བྱས། ཨ་ནི་རྩིས་པ་དགེ་བཤེས་ཨན་ཇི་ལགས་བྱས་རེད་བ། རྩོམ་སྒྲིག་འགན་འཛིན་དེ་དཀར་པོ་གཅིག་གྲུབ་ལགས་བྱས། མངོན་རྟོགས་རྒྱན་ལགས་བྱས། རྨི་ལམ་སྐྱབས་ལགས་བྱས། ཨ་ནི་འཕྲིན་སྟེགས་སྒྲིག་བཀོད་པ་འདི་གཙོ་བོ་དེ་བོད་ནང་ལ་འགན་འཁྱེར་དགོས་རེད་བ། ཐུབ་དབང་ཀུན་སྨོན་ལགས་བྱས། དྲ་རྒྱ་སྒྲིག་བཀོད་དང་དོ་དམ་ལས་བྱེད་པ་དེ་ཨ་ནི་གུས་པ་རང་ཉིད་བྱས་ནས་འདུག་བྱས་ནས་འགན་འཁུར་དང་འཁུར་བཞིན་པ་ཡིན། ད་དྲ་རྒྱ་འདིའི་ནང་ལ་གཟིགས་པ་ཡིན་པ་ཡིན་ན་ནི་སྡེ་ཚན་འདིའི་ནང་ཆོས་བྱས། ཚན་རིག་བྱས། བརྙན་མཛོད། སྒྲ་མཛོད། འཕྲུལ་དེབ་བྱས་འདུག་བྱས་ནས་དབྱེ་བ་ཕྱེ་ནས་བཟོས་བཞག་རྒྱུ་ཅིག་རེད། ད་བརྙན་མཛོད་ནང་ལ་གཟིགས་པ་ཡིན་ན་ལྷན་རྒྱས་ཚོས་ནང་ཆོས་དང་ཚན་རིག་སྐོར་གྱི་བརྙན་པར་མང་པོ་ཞེ་པོ་ཅིག་འདུག་བྱས་ནས་བརྙན་པར་གྱི་ལམ་ནས་སློབ་ཁྲིད་འདུག་བྱས་ནས་གཟིགས་ཡ་ཡོད་རེད། ད་འདི་ལ་ཡིན་པ་ཡིན་ན་ནི་འདི་ནང་ལོགས་ལ་ད་ཅིག་ཕལ་ཆེ་བ་ཚན་རིག་ལ་སློབ་གཉེར་གནང་མཁན་དགེ་བཤེས་ལགས་རྣམ་པ་ཚོས་འདི་ག་སློབ་ཁྲིད་དངོས་གནས་ཞིབ་ཞིང་རྒྱས་པ་ཧ་ཅང་ཡག་པོ་དེ་འདྲ་གནང་བཞག་རྒྱུ་དེ་འདྲ་ཡོད་རེད། དེ་ཚོ་མུ་མཐུད་ནས་གཟིགས་ཐུབ་པ་ཡིན་པ་ཡིན་ན་ནི་ཡག་པོ་ཞེ་དྲག་འདུག་ད་དེ་ནས་སྒྲ་མཛོད་དེ་རེད་པ། སྒྲ་མཛོད་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་དགེ་བཤེས་ཇོ་ཇོ་ལགས་འདས་པའི་ད་ལོ་10་ཙམ་ཅིག་རིང་ག་ལ་སྐུ་ལས་བསྐྱོན་བཞག་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ནང་ལོགས་ལ་ག་རེ་ཟེར་དགོས་རེད། སྒྲ་སྒམ་སྤྱི་བཏང་དགེ་བཤེས་ལགས་ཀྱིས་བཟོས་བཞག་རྒྱུ་ནི་ཁྲི་ཚོ་བརྒལ་བ་འདུག་བྱས་ནས་བཟོས་ཟིན་པའི་གནས་སྟངས་རེད་ཤག་ད་འདི་ནང་རིམ་པས་བྱས་ནས་འདུག་བྱས་ནང་འཇུག་ཞུ་དགོས་རེད། ལྷག་པར་དུ་འདི་ནང་ལ་སྒྲ་སྒམ་འདི་ཡོངས་རྫོགས་པ་ཅིག་SoundCloud་ནང་ལོགས་ལ་ལོ་ལྟར་ཅིག་སྒོར་མོ་ད་ཁྲི་ཚོ་བརྒལ་བ་འདུག་བྱས་ནས་བེད་སྤྱོད་བཏང་ནས་རེད་བ། རྒྱ་གར་སྒོར་མོ་ཁྲི་ཚོ་བརྒལ་བ་བེད་སྤྱོད་བཏང་ནས་ཨ་ནི་ས་ཆ་ཉོས། འདི་ནང་ལ་ནང་འཇུག་བྱེད་དང་བྱེད་བཞིན་པ་རེད། ད་འདི་ཨ་ནི་སྡེ་ཚན་ཁག་སོ་སོ་ག་རེ་ངེས་ངེས་ཡོད་རེད་བ། ཚན་རིག་སྤྱི་བཤད་རེད། རིགས་རྫས་ཀྱི་སྐོར་རེད། ནུབ་ཕྱོགས་སེམས་ཁམས་རིག་པ་ལ་སོགས་པའི་ཨ་ནི་ག་རེ་ཟེར་དགོས་རེད། ཨའིན་སི་ཊན་གྱི་ལྟོས་གྲུབ་རྣམ་གཞག་ལ་སོགས་པ། ད་སོ་སོས་ག་རེ་གཟིགས་སྙིང་འདོད། ག་རེ་ཉན་སྙིང་འདོད་པ། ད་འདི་ཐད་ཀར་SoundCloud་གི་མཉེན་ཆས་དེ་ནང་འཇུག་བྱེད་མ་དགོས་པ་བྱས་ཐད་ཀར་ཁ་པར་བརྒྱུད་ནས་ཉན་ཡོད་རྒྱུ་གི་ཨ་ནི་ཆ་རྐྱེན་དང་མཐུན་རྐྱེན་ཡག་པོ་ཞེ་པོ་ཅིག་བསྐྲུན་བསྡད་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། འཕྲུལ་དེབ་དང་ཡིག་ཚགས་སྐོར་ནང་ལ་གཟིགས་པ་ཡིན་པ་ཡིན་ན་ལས་ཅིག་དེབ་རིམ་པས་ཅིག་ག་རེ་ཟེར་དགོས་རེད། འདི་ནང་ལ་བཞག་དང་བཞག་མུས་རེད། ད་འདི་ཚོ་ནང་ལོགས་ལ་གཟིགས་པ་ཡིན་པ་ཡིན་ན་ལས་ཅིག་ཨ་ནི་ནང་ཆོས་དང་ཚན་རིག་དང་འབྲེལ་བ་ཡོད་རྒྱུ་གི་དཔེ་དེབ་ཕུལ་བྱུང་རྐྱང་རྐྱང་འདུག་བྱས་ནས་རིམ་པས་འདི་ནང་ལ་ནང་འཇུག་ཞུ་ཡ་རེད། དེ་ཡིན་དུས་ཙམ་པ་ལ་ལྷན་རྒྱས་ལ་ཐུགས་ཕན་གསོས་ངེས་པ་གཏན་འཁེལ་བ་རེད་ཤག་ཟེར་ནས་ཞུ་ཡ་ཡིན། ལྷག་པར་དུ་ད་སོ་སོ་སོའི་གང་ཟག་སོ་སོ་སོའི་ཤེས་བྱའི་བང་མཛོད་དེ་ཨ་ནི་ཇེ་ཕྱུག་ནས་ཇེ་ཕྱུག་ལ་བཏང་ཡ་རེད། ཨ་ནི་ཀླད་པའི་ཤོང་ཚད་དེ་ཇེ་ཆེ་ནས་ཇེ་ཆེ་ལ་བཏང་ཡ་ཡིན་པ་ཡིན་ན་ནི་ཨ་ནི་ལྷག་པར་དུ་ནང་ཆོས་དང་ཚན་རིག་ལ་དོ་སྣང་གནང་མཁན་རེད་པ། སྐྱབས་གནས་དགེ་འདུན་གྱི་སྡེ་ཙམ་མ་ཡིན་པ་མི་སྒེར་རེ་ཕྱི་རྒྱལ་ཁབ་ཁག་མི་མང་པོ་ཞེ་པོ་ཅིག་འདི་ལ་ཐུགས་སྣང་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དྲ་རྒྱ་འདི་བརྒྱུད་སྐུལ་བྱེད་ཡ་རེད། འདི་སྒང་ལ་མཉམ་ཞུགས་བྱས་ནས་སོ་སོ་སོའི་སློབ་སྦྱོང་ལེན་དགོས་ཡ་རེད། ཨ་ནི་དྲ་རྒྱ་འདིའི་ནང་ལོགས་ལ་སོ་སོའི་རྩོམ་ཡིག་འདི་འདྲ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་བསྐུར་ཡ་ཡོད་པ་ཡིན་པ་ཡིན་ན་ནི་བསྐུར་བ་ཡིན་ན་ང་ཚོས་དེ་ནས་འདུག་སེ་བྱས་ནས་འགྲེམས་སྤེལ་ཞུ་ཡས་ཀྱི་འཆར་གཞི་དང་འདུག་སེ་བྱས་ནས་ཡོད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་ལྷན་རྒྱས་ཀྱིས་མུ་མཐུད་ནས་ཨ་ནི་ནང་ཆོས་དང་ཚན་རིག་གླེང་སྟེགས་ཀྱི་དྲ་བ་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ལྷན་རྒྱས་ལགས་སྡེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཀྲ་ཤིས་བདེ་ལེགས།